ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ་མུ་མཐུད་དུ་གསན་གཟིགས་གནང་བ་ལ་ཐུགས་རྗེ་ཆེ་ཞུ་བ་ཡིན། ད་གོང་དུ་ང་རང་ཚོས་བོད་ཀྱི་འབྲོག་པ་གི་གནས་སྟངས་དང་དཀའ་ངལ་གྱི་ཐད་ནས་བགྲོ་གླེང་ཞུས་པ་ཡིན། ད་ནི་བོད་ནང་གི་མེ་འཁོར་ལྕགས་ལམ་ལ་བརྟེན་ནས་དམག་དོན་དང་དཔལ་འབྱོར་གྱི་ཐད་ལ་ཤུགས་རྐྱེན་ནམ་རྗེས་འབྲས་ག་འདྲ་ཞིག་ཡོང་བཞིན་པའི་ཐད་ནས་བགྲོ་གླེང་ཞུ་གི་ཡིན། ད་བརྗོད་བྱ་དེ་གི་ཐོག་བགྲོ་གླེང་ཞུ་བར་ང་རང་ཚོ་ཡང་བཞུགས་སྒར་རྡ་རམ་ས་ལ་ན་རྟེན་གཞི་བྱས་ཡོད་པའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བསྟན་འཛིན་བདེ་ལྡན་ནམ་ཡང་ན་ཤར་རྫོང་བདེ་ལྡན་ལགས་གདན་འདྲེན་ཞུས་ནས་དེ་རིང་གི་བགྲོ་གླེང་དུ་མཉམ་ཞུགས་གནང་གི་ཡོད། དང་པོ་བདེ་ལྡན་ལགས་དེ་རིང་གི་ལས་རིམ་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དང་པོ་དེ་ད་ཅིག་གོར་མོ་ནས་ལྷ་ས་གི་བར་དུ་ལྕགས་ལམ་འཐེན་ཡ་དེ་ཕྱི་ལོ་2006་གི་ལོ་ལ་གཞི་ནས་ད་ཅིག་འགོ་ཚུགས་ནས་ཤར་བསྐྱོད་བྱེད་ཡ་ཞིག་ཆགས་སོང་། དེ་ནས་ད་ལྷ་ས་ནས་ཡང་གཞིས་ཀ་རྩེ་བར་དུ་འཐེན་སོང་། ད་དེ་འདྲ་ཡིན་ཙང་ཅིག་ད་རག་བར་དུ་བོད་ཀྱི་རྒྱལ་ས་ལྷ་ས་བར་དུ་འཐེན་པའི་ལྕགས་ལམ་གྱི་སྒང་ནས་བཤད་ན་ཡང་ན་ལྕགས་ལམ་དེ་ལོ་ག་ཚོད་ཅིག་གི་སྒང་འཛུགས་སྐྲུན་བྱས་བཞག་པ་ཞིག་རེད། ད་ལྟ་དེ་བོད་ཀྱི་ལྕགས་ལམ་དེ་དུས་རབས་གསུམ་པའི་ནང་དེ་ལས་ལྕགས་ལམ་འཛུགས་སྐྲུན་ཁག་གཉིས་བྱས་པ་རེད། ཁག་གཅིག་དེ་མཚོ་བོད་ལྕགས་ལམ་ཟེར། ད་མདོ་དབུས་ལྕགས་ལམ་ཟེར་བ་དེ་དང་། གཅིག་ཁག་གཅིག་ལྷ་གཞིས་ལྕགས་ལམ་དེ། ལྷ་ས་ནས་གཞིས་ཀ་རྩེ་བར་གྱི་ལྕགས་ལམ་དེ་རེད། དེ་ཡང་དུས་རབས་གསུམ་གྱི་ནང་མར་འཛུགས་སྐྲུན་བྱས་ཡོང་རྒྱུ་རེད། དང་པོ་ནི་རྩ་བ་ཟི་ལིང་ནས་ན་གོར་མོ་བར། དེ་ནས་དེ་དུས་རབས་དང་པོ་རེད། དུས་རབས་གཉིས་པ་དེ་ན་གོར་མོ་ནས་ལྷ་ས་བར་གྱི་དེ་རེད། དུས་རབས་གསུམ་པ་དེ་ལྷ་ས་ནས་གཞིས་ཀ་རྩེ་བར་དུ་གི་དེ་ལྕགས་ལམ་དེ་རེད། དེ་ཙམ་པ་ལྷ་ས་ནས་སྤྱིར་མཚོ་བོད་ལྕགས་ལམ་གྱི་རིང་ཚད་དེ་ཀི་ལོ་མི་ཊར་གི་1956་འདུག་ཨ་ནི་ལྷ་གཞིས་ལྕགས་ལམ་གྱི་རིང་ཚད་དེ་ཀི་ལོ་མི་ཊར་253་ཡོད་རེད། དེ་ཙམ་པ་གཉིས་ཆ་ལོ་སྤྱིར་བཏང་མཚོ་བོད་ལྕགས་ལམ་གྱི་འཛུགས་སྐྲུན་དེ་ཕལ་ཆེར་གྱི་རྒྱ་ནག་གཞུང་གིས་ལོ་10་ཡི་ནང་འཛུགས་སྐྲུན་བྱས་འདུག་དང་པོ་ཡང་1974་ནས་འགོ་ཚུགས། 84་ནས་མར་ལག་འགྲོ་བྱུང་འདུག་ཨ་ནི་གཞིས་ཀ་རྩེ་གི་ལྷ་གཞིས་ལྕགས་ལམ་དེ་ཡང་ལོ་4་ཡི་ནང་མར་འཛུགས་སྐྲུན་བྱས་ལས་ལག་འགྲོ་བྱུང་བ་ཅིག་རེད་འདུག་རེད། ལགས་སོ། ད་ལྷ་ས་ནས་ས་གོར་མོ་བར་དུ་འགྲོ་ཡ་འདུག་ལྷ་ས་ནས་གཞིས་ཀ་རྩེ་བར་དུ་འགྲོ་ཡ་འདུག་དེ་མ་གཏོགས་ད་རུང་རྒྱ་ནག་གཞུང་གི་གསར་འགྱུར་བརྒྱུད་ལམ་ཁག་ཏུ་བཀོད་པ་ལྟར་ན་ཅིག་ལྷ་ས་ནས་ས་ཆ་ལྔ་ལ་འགྲོ་ས་གི་ལྕགས་ལམ་ཡོད། ཡང་ན་མ་འོངས་པ་ན་འཛུགས་སྐྲུན་བྱ་ཡ་གི་འཆར་གཞི་ཡོད་ལབ་གི་འདུག་ད་ས་གོར་མོ་དང་ག་རེ་གཞིས་ཀ་རྩེ་མ་གཏོགས་ས་ཆ་གཞན་དག་ག་བ་ག་བ་ཞིག་འཐེན་ཡོད་རེད། ཨོ། ད་དེ་རྒྱ་ནག་གི་དེའི་སྐོར་ལྟ་བ་ཡིན་ན། མ་འོངས་པ་གི་འཆར་གཞི་དེ་ཧ་ཅང་གི་རྒྱ་ཆེན་པོ་རེད། ད་ལྟ་གི་ཁོ་བོད་ནང་ལོགས་ནས་ལྕགས་ལམ་འཛུགས་སྐྲུན་གྱི་འདིའི་རྣམ་པ་འདྲ་མོ་ལྟ་བྱས་འགྲོ་དུས་ཙམ་པ་ཧ་ལམ་རྒྱ་ནག་གཞུང་གི་བོད་ནང་ཁུལ་དང་སྤྱིར་བཏང་གི་ལྕགས་ལམ་གྱི་འདིའི་སྐོར་ལ་ཕལ་ཆེར་གོམ་པ་གསུམ་ཙམ་ཅིག་ལས་མར་འགྲོ་ཡག་གི་འཆར་གཞི་རེད་འདུག་གོམ་པ་དང་པོ་དེ་ག་རེ་ཟེར་ན་ལོ་10་གི་ནང་ལོགས་ནས་བོད་ནང་ཁུལ་དུ་ལྕགས་ལམ་རྒྱུན་སྲིང་བྱེད་པ། དེ་ཡང་ན་གོར་མོ་ནས་ཤིན་ཅང་གི་ཁུ་ལན་དང་། དེ་ནས་ཁ་ཤི་ཀར་བར་དུ། ཨ་ནི་ལྷ་ས་ནས་ཉིང་ཁྲི་བར་དུ། ཨ་ནི་གཞིས་ཀ་རྩེ་ནས་འགྲམ་བར་དུ། གཞིས་ཀ་རྩེ་ནས་ག་ས་གྲོ་མོ་བར་དུ། དེ་ལོ་10་ནང་གི་འཛུགས་སྐྲུན་འཆར་གཞི་ཅིག་རེད། དེ་ནས་གོམ་པ་གཉིས་པ་དེ་ག་རེ་ཟེར་ན། རྒྱལ་མཚམས་བརྒལ་བའི་ལྕགས་ལམ་འཛུགས་སྐྲུན་བྱས་པ་དེ་རེད། དེ་ན་ཡང་དཔེར་ན་ཤིན་ཅང་ཁ་ཤི་ཀར་ནས་མར་པ་ཀི་སི་ཐན་གྱི་ལྷོ་ནུབ་ས་ཆ་གི་དེ་གི་ཀྭ་ཏ་གི་གྲུ་ཁ་བར་དུ་དེ་ཀྲུང་པ་ལྕགས་ལམ་ཟེར་གི་འདུག་དེ་ནས་འགྲམ་ནས་ཀ་ལི་ཀ་ཏ་བར་དུ། རྒྱ་གར་ཀ་ལི་ཀ་ཏ་བར་དུ་རེད། དེ་ཡང་ཀྲུང་ནེ་ལྕགས་ལམ་ཟེར་གི་འདུག་འདི་ཀྲུང་ཧན་ལྕགས་ལམ་ཟེར། ཨ་ནི་གྲོ་མོ་ནས་ཀ་ལི་འགྲམ་ནས་ཡང་གན་བར་དུ་དེ་ག་རེ་ཟེར་བ་རེད། ཀ་ཐ་མན་གྲུ་བར་དུ་དེ་ཡང་ཀྲུང་ནེ་ལྕགས་ལམ་ཟེར་ནས་དེ་རེད། དེ་ནས་ད་དུང་དེ་ནས་ཁུན་མིང་ནས་ད་དུང་མོ་ཧན་བར་དུ་དེ་ཀྲུང་ལའོ། ཀྲུང་གོ་དང་ལའོ་བར་གྱི་ལྕགས་ལམ། དེ་ནས་ཁུན་མིང་ནས་ད་དུང་ཧི་ཁུ་བར་དུ་ཀྲུང་གོ་དང་ཝེ་ཐི་ནམ་བར་གྱི་ཀྲུང་ཝེ་ལྕགས་ལམ་ཟེར་འདུག་ད་དུང་དེ་ནས་རུའེ་ལིན་ནས་ཡང་ག་རེ་ཟེར། ཏཱ་ལི་ནས་རུའེ་ལི་བར་དུ་དེ་ཡང་ཀྲུང་གོ་དང་འབར་མ་བར་གྱི་ཀྲུང་འབར་ལྕགས་ལམ་ཟེར་འདུག་ཨོ་དེ་ལྕགས་ལམ་དཔེ་མུ་མཐུད་དུ་འཛུགས་སྐྲུན་བྱས་དེ་གཅིག་བྱས། དེ་ནས་གོམ་པ་གསུམ་པ་དེ་ཨེ་ཤ་ཡ་གི་གླིང་ཕྲན་དེ་ འཕྲལ་གྱི་གི་ལྕགས་ལམ་འཛུགས་སྐྲུན་བྱས། ལྕགས་ལམ་དེ་ཧ་ཅང་གི་རྒྱ་ཆེན་པོ་རེད། དེ་རིང་ཚད་ལ་བཤད་ན་ཀི་ལོ་མི་ཊར་81000་ཡོད་ཚུལ་བཤད་གི་འདུག་ད་དེ་ཡིན་ཙམ་པ་དེ་བྱང་ནས། བྱང་ཕྱོགས་ནས་དཔེར་ན་ཁོ་རེ་ཡ་ག་ཤར་གླིང་ནས་ག་སོ་རེད། རྒྱ་ནག་གི་ཤར་བྱང་ས་ཁུལ། དེ་ནས་ནང་སོག་དེ་ནས་ར་ཤི་ཡ་གི་ནང་ལོགས། དེ་ནས་མར་ལྷོ་ཕྱོགས་ས་ཁུལ་ས་ཆ་ནས་ད་མ་ལེ་ཤི་ཡ་དང་ཝེ་ཐི་ནམ་དེ་རུ་མར་འབྲེལ་མཐུད་བྱས། དེ་ནང་བཞིན་རྒྱ་ནག་ལྷོ་ཕྱོགས་ནས་ད་ཡུན་ནན་ས་ཁུལ་ནས་ཕར་རྒྱ་གར་དང་འབར་མ་དང་། དེ་ནས་ད་ག་ས་ཡི་རང་དང་ཊར་ཀི་དེ་བར་དུ་ཕར་ཁོ་གི་འཛུགས་སྐྲུན་བྱས་དེ་རེད་ཤག་དེ་ནས་ཡར་ད་དུང་ཕུ་སན་མཚོ་འགག་མཚོ་ཁུལ་ནས་ཡར་ར་ཤི་ཡ་ནང་ལོགས་དུ་འཛུགས་སྐྲུན་བྱས་རེད། ད་ང་ཚོ་ཕར་དེ་འདུག་ཙམ་པ་གོམ་པ་གསུམ་པོ་དེའི་ནང་ལོགས་ནས་གོམ་པ་གསུམ་པ་པོ་འདི་གང་འདྲ་ཅིག་ཡིན་མིན་ད་དུང་ང་ཚོས་ཐག་ཆོད་བཤད་ཐུབ་མ་རེད། ལགས་སོ། བསྟན་འཛིན་བདེ་ལྡན་ལགས། ད་དང་པོ་དེ། དང་པོ་དེ་བསྟན་འཛིན་བདེ་ལྡན་ལགས། ད་རྒྱལ་སྤྱི་དང་ཕྱི་རྒྱལ་གྱི་ངོས་ནས་དེ་མ་ལབ་པའི་སྔོན་ལ་དང་པོ་དེ་ད་རྒྱ་ནག་གཞུང་གི་འཆར་གཞི་ནང་དུ་ལྟར་ན་ད་འཆར་གཞི་གསར་ཤོས་དང་ད་གསར་ཤོས་དེ་འདི་ལྷ་ས་ནས་ཉིང་ཁྲི་བར་དུ་འཐེན་ཡ་གི་ལྕགས་ལམ་དེ་རེད། ད་ལྟ་འཆར་གཞི་གསར་ཤོས་དེ་ཡིན་ཙང་ཅིག་ལྷ་ས་ནས་ཉིང་ཁྲི་གི་བར་དུ་འཐེན་ཡ་གི་ལྕགས་ལམ་དེ་དང་དཔེར་ན་གོར་མོ་ནས་ལྷ་ས་བར་དུ་འཐེན་ཡ་གི་ལྕགས་ལམ་དེ་གཉིས་ཀ་ལ་མ་འདྲ་ས་ག་རེ་ཡོང་གི་འདུག་སྤྱིར་བཏང་ད་གཙོ་བོ་ན་གོར་མོ་ནས་ལྷ་ས་བར་དུ་ལྕགས་ལམ་འཛུགས་བྱེད་ཡ་དང་ལྷ་ས་ནས་ཉིང་ཁྲི་བར་དུ་འདི་གང་ག་རྒྱ་ནག་ནང་ཁོངས་ཀྱི་རྒྱ་ནག་ཁོ་རང་གི་ག་རེ་ཟེར་བ་རེད། ད་ཅིག་དམིགས་བསལ་གྱི་ཁོ་རང་གི་མི་འདྲ་ས་ཟེར་ལེ་ད་འདི་ཟེར་ལེ་མེད་གི། དེ་ད་གཙོ་བོ་ཁོ་དཔལ་འབྱོར་དང་དམག་དོན་གྱི་ཆེད་དུ་གཙོ་བོ་རྒྱ་ནག་ནང་ཁོངས་ནས་ལྕགས་ལམ་རྒྱང་སྲིང་བྱས། རྒྱང་སྲིང་དེ་ཡང་དཔེར་ན་ལྷ་ས་ནས་གཞིས་ཀ་རྩེ་བར་དུ་དེ་མཚོ་བོད་ལྕགས་ལམ་གྱི་རྒྱང་སྲིང་དང་པོ་ཡིན་ཟེར་གི་འདུག་ད་ལྟ་ཁྱེད་གསུངས་པ་དེ་ད་ལྟ་གི་ལྷ་ས་ནས་ཉིང་ཁྲི་བར་དུ་དེ་ཕལ་ཆེར་ད་རྒྱང་སྲིང་གཉིས་པ་ཆགས་ཡོད་རེད། དེ་ནང་བཞིན་ད་དུང་ན་གོར་མོ་ནས་ཡར་ཤིན་ཅང་བར་གྱི་དེ་ད་ལྟ་གི་ཕྱི་ཟླ་11་གི་འདི་དང་ཡང་ན་ལོ་འདི་གི་ལོ་མཇུག་ན་ཡང་ན་གོར་མོ་ནས་ཡར་ད་ཁུ་ལེ་ཡ་བར་དུ་གི་དེ་འཛུགས་སྐྲུན་བྱེད་ཡག་གི་དོ་སོ་འཆར་གཞི་འདྲ་མོ་ཐོན་འདུག་རེད། ད་ཡང་མ་འདྲ་ས་གཅིག་དེ་ལྷ་ས་ནས་ད་གོར་མོ་ནས་ལྷ་ས་བར་དུ་ཅིག་ས་སྟོང་ད་ཞིང་སྟོང་དེ་འདྲ་བརྒྱུད་ནས་འགྲོ་གི་ཡོད་རེད། གལ་ཏེ་ལྷ་ས་ནས་ཉིང་ཁྲི་ལ་འཐེན་གི་ཡིན་ན་ད་བོད་ཀྱི་ཅིག་གནས་ཆེན་པོ་དེ་ས་ཆ་གལ་ཆེན་པོ་མང་པོ་ཞིག་བརྒྱུད་ནས་འགྲོ་དགོས་ཀྱི་ཡོད་ཙང་ཡང་དེ་ལ་ཡང་ཅིག་དམིགས་བསལ་གྱི་ཤུགས་རྐྱེན་ཅིག་ཡོད་ཀྱི་རེད་བསམ་གྱི་འདུག་དེའི་སྐོར་ནས་ག་རེ་དགོངས་ཀྱི་ཡོད་ན། ཨོ་ད་དེ་གཙོ་བོ་དེ་ལྷ་ས་ནས་ཉིང་ཁྲི་བར་གྱི་དེ་གཙོ་བོ་ད་ང་ཚོ་རྒྱ་གར་གྱི་ག་ཟེར་བ་རེད། རྒྱ་ནག་གི་གཙོ་བོ་དམག་དོན་གྱི་དགོས་མཁོ་ཁོ་ན་ཟེར་ལེ་ལ་བཤད་ཐུབ་ཀྱི་མ་རེད་ལ། ད་གཙོ་བོ་དེ་དམག་དོན་དགོས་མཁོ་ཡིན་རྒྱུ་རེད་ཟེར་གྱི་འདུག་ག་རེ་ཟེར་ན་ད་རྒྱ་ནག་དང་རྒྱ་དཀར་ནག་གཉིས་ཀྱི་ས་མཚམས་ཀྱི་རྩོད་རྙོག་འདི་གཙོ་ཆེ་ཤོས་དེ་ད་དཔེར་ན་ཨ་རུ་ན་ཅལ་གྱི་ས་ཕྱོགས་དེ་ཡིན་དུས་ཙམ་པ་རྒྱ་ནག་གི་དེའི་ཕྱོགས་དེ་ལ་ག་རེ་ཟེར་བ་རེད། ཅིག་དམག་མི་གི་དམག་དོན་གི་ག་རེ་ཟེར་བ་རེད། ཅིག་མར་འདྲེན་སྟངས་དང་མཚོན་ཆ་མར་འོང་ཡ་དང་ཨ་ནི་དམག་མི་མཐའ་སྲུང་དམག་མི་འཇོག་ཡ་དང་འདི་རིགས་ཚང་མ་ཧ་ཅང་མང་ང་བྱུང་འདུག་དེ་ཙམ་པ་ཁོ་བོས་ད་ལྟ་ཉིང་ཁྲི་ས་ཁུལ་དེ་གའི་ལྕགས་ལམ་བཟོ་ཡ་དེ་ལ་གཙོ་བོ་དེ་དམག་དོན་འཛུགས་སྐྲུན་གྱི་ཆེད་དུ་ཡིན་པ་དེ་ད་ཧ་ལམ་བརྒྱ་ཆ་གི་80་90་ཐག་ཆོད་ཀྱི་རེད། ལགས་སོ། དེ་ནས་ཤར་མཚོ་བདེ་དོན་ལགས། ད་འདི་འདྲ་ཅིག་ནས་བཤད་ན་ད་ལྟ་རྒྱ་ནག་གཞུང་གིས་བོད་ཀྱི་ནང་དུ་ཅིག་མེ་འཁོར་གྱི་ལྕགས་ལམ་མང་པོ་ཞིག་འཐེན་བཞིན་པ་དེ་ནི་ད་གཙོ་བོ་དེ་ས་གནས་ཀྱི་བོད་པ་གི་འཚོ་བ་དེ་ཡར་རྒྱས་གཏོང་ཡ་དེ་ལ་དམིགས་ཡ་ཞིག་ཡིན་ན་ཡང་ན་ཁོ་རང་ཚོ་དམག་དོན་གྱི་ཆེད་དུ་བཙུགས་ཡ་ཞིག་རེད་དགོངས་ཀྱི་འདུག་ད་ལྟའི་རྒྱ་ནག་གི་ཕྱི་ལོགས་ནས་མར་གསུང་ཡ་དེ་ག་རེ་ཟེར་ན། བོད་ནང་ལྕགས་ལམ་འཛུགས་སྐྲུན་བྱེད་ཡ་དེ་བོད་པ་དང་ས་གནས་ཀྱི་དཔལ་འབྱོར་ཡར་རྒྱས་འགྲོ་ཡ་དང་ཨ་ནི་ཅིག་ག་རེ་ཟེར་ཡུལ་སྐོར་སྤྲོ་འཆམ་གྱི་ཆེད་དུ་ཡིན་ཟེར་ཡ་འདྲ་མོ་ད་མང་པོ་མང་པོ་དུ་བཤད་འགྲོ་བ་རེད། དེ་ན་དོན་དངོས་ཐོག་ག་རེ་ཟེར་ན་མཚོ་བོད་ལྕགས་ལམ་ཟེར་དེ། དོན་དངོས་ཐོག་ཏུ་དམག་དོན་གྱི་ལྕགས་ལམ་ཅིག་ཡིན་པ་རེད། ཡིན་པ་དེ་ཁོ་གི་མང་ཤོས་ཀྱི་ལྕགས་ལམ་ཡིན་ཟེར་བ་དེ་ཡིན་ན་ཡང་དེ་དམག་དོན་རེད། དེ་ཡིན་དུས་ཙམ་པ་བོད་པ་ལ་དམིགས་བསལ་གྱི་ཁེ་ཕན་ཟེར་ནས། ད་ག་རེ་ཟེར་དགོས་རེད། དགེ་སྐྱོན་གཉིས་ཀའི་ནང་ནས་བཤད་རེ་སོང་ན་ཕན་པ་ལས་གནོད་པ་དེ་མང་ཡོད་ཀྱི་རེད་བསམ་གྱི་འདུག་དཔེར་ན། ཕན་ཐོགས་པ་གི་དེ་ད་ཅི་ལྟར་འཇིག་རྟེན་གྱི་བྱ་བ་འདི་ལ་ཁ་ཚང་ཅིག་ག་གི་ངོ་བོ་ཉིད་ལྡན་གྱི་རང་བཞིན་ཅིག་ཡོད་ཙམ་པ་དགེ་སྐྱོན་གཉིས་ཆ་ཡོད་རེད། དེ་ཕན་པའི་ཆ་དེ་ག་རེ་རེད་ཟེར་ན། ད་ལྷ་ས་གི་རྡོ་སོལ་གྱི་གོང་ཚད་དེ་ལྕགས་ལམ་མ་འཐེན་གོང་སྔོན་ལ་ ཁྲོམ་གཅིག་ལ་ད་རྒྱ་སྒོར་650ཡིན་པ་དང་། ད་ཟི་ལིང་གྲོང་ཁྱེར་གྱི་གོང་ཚད་ཀྱི་དེ་སོང་གི་མང་ང་། ཨ་ནི་སྤྱི་ལེ་གཅིག་ཐད་ཙམ་པ་དེ་ཁྲོམ་གཅིག་ལ་དེ་ནས་རྒྱ་སྒོར་155ཡིན་ཚུལ་དེ་འདྲ་བཤད་ཀྱི་འདུག་དེ་ནས་ཚ་འདན་ས་ཁུལ་གྱི་རང་བྱུང་སོལ་རླངས་ལ་སོགས་པ་དེ་ཁ་སང་ལྷ་ས་གི་བཀོལ་སྤྱོད་གཏོང་དགོས་ཡོད་རེད། དེ་བཀོལ་སྤྱོད་བཏང་ཙམ་པ་ཁོ་ཚོ་པའི་སྐྱེ་ཁམས་ཁོར་ཡུག་གི་ཤིང་དང་རྩྭ་གཅོད་འབྲེག་བྱེད་ལ་མི་དགོས། དེ་ལ་ཡང་སྲུང་སྐྱོབ་བྱེད་ཐུབ་ཡོད་ནོ། དེ་སྐད་ཆ་མང་པོ་བཤད་འདུག་ད་ཡིན་ན་ར་གྱོང་ཆ་བྱས་ནས་སོང་ན་ཧ་ཅང་མང་བ་རེད། ད་རྒྱ་མི་མི་འབོར་ཆེན་པོ་ཅིག་བོད་ཀྱི་ནང་དུ་ཆུ་ལོག་ཆུ་བ་ནང་བཞིན་ཡོང་བ་དང་། དེ་ནས་བོད་ཀྱི་སྐད་ཡིག་རིག་གཞུང་དང་ཆོས་ལུགས་དང་ཡུལ་སྲོལ་གོམས་གཤིས་ལ་སོགས་པ་སྤྱི་ཚོགས་ཀྱི་སྒྲོམ་གཞི་ལ་འགྱུར་བ་ཐེབས་པ་ཐེབས་རྒྱུ་ཡིན་པ། དེ་ནས་བོད་མི་རིགས་འདི་རྒྱ་མིའི་ཚོང་སྒྱུར་གྱི་གོང་འཕེལ་དེ་རྦད་དེ་མགྱོགས་རུ་འགྲོ་ཡ། དེ་ནས་བོད་ནང་གི་རྩ་ཆེ་བའི་གཏེར་རྫས་ཀྱི་རིགས་དང་། ཞིང་ཕྱུགས་ལས་ཀྱི་ཐོན་རྫས་ཤ་མར་བལ་གསུམ་མར་གསུམ་ལ་སོགས་པ་འདི་ཡང་ཆུ་བཞུར་བ་ནང་བཞིན་རྒྱ་ནག་ནང་ཁོངས་བཞུར་འགྲོ་བ། དེ་ནང་བཞིན་བོད་ནང་དུ་མི་འབོར་ཇེ་མང་དུ་སོང་བ་དང་། འཛུགས་སྐྲུན་ཡང་ཇེ་མང་དུ་འགྲོ་རྒྱུ་རེད། དེ་ནང་བཞིན་མི་གི་བྱེད་སྒོ་སྤེལ་བ་དེ་ཇེ་མང་ཅིག་སོང་ན། བོད་ཀྱི་སྐྱེ་ཁམས་ཁོར་ཡུག་དེ་ཉེན་ཞན་དོ་ཆུང་གི་སྐྱེ་ཁམས་ཁོར་ཡུག་དེ་ལ་ཧ་ཅང་གི་གནོད་འཚེ་ཆེན་པོ་འགྲོ་བ་རེད། དེ་ནས་ད་དུང་དབུལ་ཕྱུག་གི་ཧེ་བག་ཆེ་རུ་འགྲོ་ཡ། ད་དུང་སྲིད་འབྱོར་རིག་གསུམ་གང་ཅིའི་ཐད་ནས་བོད་མི་དེ་བོད་ཡུལ་རང་གི་ས་ཆ་ནས་ད་ཅི་ག་ཟེར་བ་རེད། མཐའ་ལ་ཐར་རྒྱུ་ཡིན་པ། དེ་ནས་ད་དུང་བོད་ཟེར་ཡ་དེ་ངོ་མ་ཡིན་ན་ཆོས་ལུགས་ཀྱི་ཞིང་ཁམས་ཅིག་རེད། ད་གཙོ་བོ་ལྕགས་ལམ་ལ་སོགས་པ་ལྕགས་ལམ་རྒྱང་སྲིང་ཅིག་བྱས་འདུག་ཙམ་པ་དེ། ཆོས་ལུགས་ཀྱི་ཞིང་ཁམས་དེ་ད་ལྟ་དམག་དོན་གྱི་གནས་གཞི་ལྟ་བུ་ཞིག་ཆགས་ཚར་རེད། ལགས་སོ། ཤར་ཚང་བདེ་ལྡན་ལགས། ཤར་ཚང་བདེ་ལྡན་ལགས། དེ་ནས་དེ་ད་ཁྱེད་གོང་ནས་དེ་ཟིག་གསུངས་སོང་། ད་དང་པོ་ལྷ་ས་བར་དུ་ལྕགས་ལམ་འཐེན་ཡ་སྒང་ལ་མི་མང་པོ་ཅིག་གི་སེམས་ཁྲལ་བྱེད་ཡ་དེ། ད་རྒྱ་མི་མང་པོ་ཅིག་བོད་ལ་གནས་སྤོར་བྱ་གི་རེད་ཟེར་ནས་དེ་ལ་སེམས་ཁྲལ་ཤུགས་ཆེན་པོ་བྱས་ཡོད་རེད། ད་ད་ལྟ་འདི་འདྲ་ཞིག་ནས་བལྟས་ནས་འོང་ན་ཅིག་རྒྱ་མིའི་གནས་སྤོར་གཞིས་ཆགས་བྱེད་ཡ་གི་དང་ལྕགས་ལམ་འཐེན་ཡ་གཉིས་ཆ་གི་འབྲེལ་བ་ག་འདྲ་ག་འདྲ་ཞིག་འདུག་དེ་དྲི་བ་དེ་ཏག་ཏག་ངས་གོ་མ་སོང་ད། རེད། རྒྱ་མིའི་གནས་སྤོར་གཞིས་ཆགས་བྱ་ཡ་དང་དེ་བཞིན་དུ་ལྷ་ས་བར་དུ་ལྕགས་ལམ་འཐེན་བཞག་ཡ་དེ་གཉིས་ཀ་ལ་འབྲེལ་བ་ག་འདྲ་ག་འདྲ་ཞིག་ཡོད་ན། རྒྱ་མིའི་གནས་སྐོར་དང་ལྕགས་ལམ་བར་གྱི་འབྲེལ་བ་དེ་ག་རེ་རེད་ཟེར་ན་ད། གཙོ་བོ་ལྕགས་ལམ་དང་གནས་སྐོར་དེ་རྒྱ་ནག་གི་གཙོ་བོ་བཤད་ལ་ད་ཅིག་བོད་ཀྱི་ས་ཆ་དེ་ལ་ཁོ་ཚོས་རྒྱ་མི་གིས་བཤད་ཡ་དེ་ལ་ཕྱི་རྒྱལ་ལ་འགྲོ་ཡ་དེ་སྟབས་བདེ་འདུག་བོད་ལ་འགྲོ་ཡ་ཁག་པོ་རེད་ཟེར་དེ་འདྲ་གི་ཁོ་ཚོས་བཤད་སྲོལ་འདྲ་མོ་དེ་འདྲ་བྱས་ཡོད་རེད། ལྕགས་ལམ་གྱི་ཐད་ནས་ཙམ་པ་ད་དེང་སང་བོད་ཀྱི་ནང་ད་ཤར་ཅིག་འགྲོ་ཆོག་ཆོག་ཡོད་པ། དེ་ཡང་བོད་ཀྱི་ནང་དེ་ཅིག་ག་རེ་ཟེར་བ་རེད། ཅིག་ཡུལ་སྐོར་གྲོང་ཁྱེར་གྱི་ཇེ་མང་དུ་སོང་བ་ཡིན་ན་བོད་ཀྱི་དཔལ་འབྱོར་འཛུགས་སྐྲུན་ལ་ཕན་ཐོགས་ཆེན་པོ་ཡོད་པ་དང་བོད་མི་མང་ཡང་ཅིག་ཡོང་འབབ་མང་པོ་ཡོད་ནོ་སྐད་ཆ་བཤད་ཀྱི་ཡོད་རེད། ཡིན་ན་ཡང་ང་རང་གི་ལྟ་ཚུལ་ལྟ་བུ་ཡིན་ན་དེ་རྒྱ་མི་གི་ཕྱི་གི་བཤད་ཚུལ་དང་དེ་འདྲ་ཅིག་རེད་མ་གཏོགས་གཙོ་བོ་དེ་ག་རེ་ཟེར་བ་རེད། ཅིག་དམག་དོན་གྱི་ཆེད་དུ་དང་སོ་སོ་རང་ཉིད་ཀྱི་དཔལ་འབྱོར་གྱི་ཆེད་དུ་རེད་མ་གཏོགས། རེད། དེ་བོད་མི་མང་གི་བྱ་ས་དེ་ཡིན་གྱི་མ་རེད་བསམ། ལགས་སོ། དེ་བཞིན་དེ་ལྟར་ལབ་ན་རྒྱ་གར་གཞུང་གིས་ད་བོད་ནང་གི་ལྕགས་ལམ་འདི་ལ་དོ་སྣང་ག་ཚོད་ཅིག་བྱེད་ཀྱིན་འདུག་དགོངས་དག་དེ་གོ་མ་སོང་། ཨོ་དེ་རྒྱ་གར་གཞུང་གིས་རྒྱ་གར་གྱིས་དེའི་ལྕགས་ལམ་འདི་ཚོ་དོ་སྣང་ག་ཚོད་ཅིག་བྱེད་ཀྱི་ཡོད་ན་མདོར་བསྡུས་ཅིག་གསུང་རོགས་གནང་། རྒྱ་ནག་གི་ལྕགས་ལམ་གྱི་ཐོག་དེ་ལ་འགྲོ་སོང་ག་རེ་བཏང་ཡོད། མ་རེད་མ། ད་ངས་དུས་ཚོད་ཅང་མི་འདུག་ད་ཁྱེད་གོང་དུ་ངོ་སྤྲོད་བྱས་ཡ་སྒང་ལ་ད་ལྕགས་ལམ་འདི་ཚོ་རྒྱ་གར་ལ་འཐེན་གི་ཡོད་པ་དང་ཕ་ཀི་སི་ཐན་ལ་འཐེན་གི་ཡོད་པ་དང་དེ་བཞིན་དུ་བ་གི་ཤར་ད་ཨེ་ཤི་ཡ་ནང་ས་ཁུལ་མང་པོ་ཞིག་ལ་འཐེན་གི་ཡོད་པ་དེ་ཚོ་ཚང་མ་ཡང་རྒྱལ་ཁབ་དེ་ཚོ་གི་ར་དོ་སྣང་བྱ་གི་ཡོད་ནོ་གི་ཚད་དེ་གི་སྐོར་ནས་བགྲོ་གླེང་བྱ་དགོས་ན་ཡང་ད་ལྟ་ང་ཚོ་དུས་ཚོད་མི་འདུག་ད་དུས་ཚོད་འདི་ནས་རྫོགས་སོང་། ད་ང་རང་ཚོའི་གོང་དུ་བཅར་འདྲི་ཞུ་ས་ནི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བསྟན་འཛིན་བདེ་ལྡན་ལགས་ཡིན། བསྟན་འཛིན་བདེ་ལྡན་ལགས་ཀྱིས་དེ་རིང་གི་ལས་རིམ་ནང་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ད་དེ་བཞིན་དུ་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཀུན་གླེང་གི་ལས་རིམ་གྱི་ནང་དུ་ཉེ་དུས་རྒྱ་གར་གཞུང་གིས་བཙན་བྱོལ་བོད་མིའི་བདེ་དོན་གྱི་ཆེད་དུ་སྲིད་བྱུས་ཀྱི་ཡིག་ཆ་གསལ་བསྒྲགས་གནང་ཡོད་པ་དེ་གིས་ད་རྒྱ་གར་གྱི་ནང་དུ་གཞིས་ཆགས་སྲ་བརྟན་དང་བདེ་དོན་ལ་ཕན་ཁེ་དང་ཁྱད་པར་ག་རེ་ཡོང་བའི་ཐད་ནས་ད་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་ཉན་མཁན་ཚང་མ་གིས་ལས་རིམ་འདི་ལ་གསན་གཟིགས་གནང་བ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། བཀའ་དྲིན་ཆེ།